ངའི་མྱིང་ང་སེམས་ཉིད་སྒྲོལ་མ་ཟེར་ནི་རེད། དེ་གི་ངའི་ཕ་ཡུལ་འདྲ་ཟིག་ཅིག་གི་སི་ཁྲོན་རྔ་བ་ཁུལ་འཛམ་ཐང་གི་རེད། དེ་གི་ད་བར་འདྲ་ཟིག་ཅིག་གི་འདི་དྲ་ལམ་ནས་ཟ་མ་གཡོས་སྦྱོར་གི་སློབ་ཁྲིད་དེ་ལས་ཡོད། དེ་གི་ད་བར་ཟིག་གི་ཁྲིན་ཏུའུ་གི་འདི་ནས་སྒྲོལ་མའི་ཐབ་ཚང་ཟེར་ནི་དེ་མོ་གི་ལས་སྒྲུབ་ཁང་ཟིག་ཡོད། འཛམ་ལྷ་ནི་སེམས་ཉིད་སྒྲོལ་མའི་ཨ་མ་ཡིན་ཞིང་། ཟླ་བ་གསུམ་གྱི་སྔོན་ལ། འཛམ་ལྷ་ཕ་ཡུལ་འཛམ་ཐང་ལས་ཁ་བྲལ་ཏེ་ཁྲིན་ཏུའུ་རུ་སླེབས། ཁྲིན་ཏུའུ་རུ་ཡོད་པའི་རང་གི་བུ་མོའི་འཚོ་བ་དང་ལས་ཀའི་ཐད་ལ་རྒྱུས་ལོན་བྱས་ཤིང་། བུ་མོ་ས་ཆ་གཞན་དུ་བསྡད་ཡོད་པས། ཁོང་གིས་སེམས་ཉིད་སྒྲོལ་མས་ལས་ཀ་ཅི་ཞིག་སྒྲུབ་བཞིན་ཡོད་པ་རྒྱུས་ལོན་ཞིབ་ཕྲ་བྱས་མྱོང་མེད། ཉི་མ་འདི་ཤེད་ཨ་མས་ཁོང་གི་བུ་མོའི་ལས་ཀའི་ཐད་རྒྱུས་ལོན་བྱེད་ཐུབ་ཡོད། སེམས་ཉིད་སྒྲོལ་མས་རང་གི་ལས་ཀའི་ཐད་དམིགས་ཡུལ་ཧ་ཅང་གསལ་པོ་བཏོན་ཡོད། མོས་མི་སྔར་ལས་མང་པོ་ལ་བོད་ཀྱི་ཞལ་ཟས་ལས་སྟངས་ཤེས་བཅུག་རྒྱུ་དེ་རེད། ན་དེ་ཅི་ཡི་སྐྱོ་མ་ཟིག་སྐུད་ཀྱི་རེད། ན་དེ་སྐྱོ་མ་ཟིག་སྐུད་དེ་སྐྱོ་མ་སྐུད་ཀྱི་རྒ་སྐུད་དེ་ཅི་དོན་ཧོང་ག་མི་ཉན་ནས་སྐོ་ཁ་ལས་ནས་དཔེ་ན། དེ་ང་འདི་ཟོག་དཔེ་ན་རིས་ཙེ་ཁུག་མ་ཟིག་རེད། ཡག་པའི་དུ་མ་གི་ང་ནི་ཁྱི་མ་འགྱོ་གི་མིན་ཟེར་ཁ་དེ་སྣབས་རེ་དྲི་དེ་སྐུད་སྐུད། རླུང་མར་ནང་ང་ཁ་ངོ་ཚོ་སྐྱ་རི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 ། ཨ་ཡིག་ཨ་ལས་ཅིག་ནས་མཐོང་སོང་མིན་ནོ་དུ་བའི་ཁྱི་ཙེ་སྐུད་ཡིན་ནི། ང་རྒྱུ་ད་རུང་ཁུ་རུ་མ་གི་ངས་མཐོང་ནས་ཡོང་གི་མིན་ནོ་ཟེར་རེ་སྐོ་ཁ་ལ་དཔེ་ན། དཔེ་ཡིན། དེ་ལས་ལས་སྐོ་ཡིན། ཁི་ལི་ཝེ་ར་གང་ཡོང་ནས་ཡ་གི་དེ་ཡང་ཅིག་སྐོ་བསམ་གྱི་ཟང་དཔེ་ཡང་དང་བོ་ཅིག་རང་ཆད་གི་དང་བོ་ཅིག་རང་ཆད་གི་བསམ་དེ་ཡང་ཅིག་ནི་ཅན་འདྲ་ཟང་དཔེ། ཨ་ཡི་གི་དེ་དེ་ཞི་མོ་ཁི་ལེ་བོ་དེ་སྐྱོ་མ་སྐོ་ཁ་ཅིག་ཡོང་རོགས་རོགས་ག་དེ་ར་དུས་ཅི་སྣང་ནས་ཁྱིད་ཙག་གི་ཁོ་ཡོང་ཁ་ཉན་མ་དཔེ་ར་ཁི་མ་མ་གི་ང་། འཛམ་ལྷ་ཡི་སེམས་ལ་གསལ་པོ་ཤེས་རྒྱུ་ཡོད་པ་ནི། སེམས་ཉིད་སྒྲོལ་མས་སྒྲུབ་འདོད་པའི་བྱ་བ་དེ་ལ་འབད་བརྩོན་བྱས་ནས་འགྲུབ་ཐུབ་ངེས་ཡོང་བ་བྱ་རྒྱུ་དེ་རེད། སེམས་ཉིད་སྒྲོལ་མས་བྱིས་དུས་སྐབས་ཀྱི་རྣམ་པ་དེ་ལ་ཕྱིར་དྲན་བྱས་དུས། ཁོ་མོའི་དྲན་འཆར་ནང་དུ་གྲོ་མ་ལྟ་བུའི་ས་མཐོ་ཡི་ཟས་རིགས་ཀྱི་རྒྱུ་ཆ་འདི་ནི་ཧ་ཅང་རྩ་ཆེན་ཡིན་པ་དང་། གལ་ཏེ་གྲོ་མ་དང་མར་ཁུ། ཀ་ར་བཅས་མཉམ་དུ་བསྲེས་ནས་ཟོས་ཚེ། དེ་ནི་བྲོ་བ་ཧ་ཅང་ཞིམ་པོ་ཞིག་ཡིན་པ་དྲན་གྱི་འདུག་ཟ་མ་རྩིས་ཅན་རང་ན་དེ་སུ་ནས་དེ་ད་ནི་ལྡམ་ལྡུམ། ཁྱོད་ན་ངའི་ཟ་རྒྱུ་སྐྱོ་མ་དེ་ཅིག་དཀོན་མོ་ཟིག་དཔེ་བས་ནི། དེ་ལོ་ཙི་གི་ན་དེ་སྐོར་བྲེབ་ཙ་ཙ་དེ་མི་རེ་བས་ན་མི་ཙོ་ན་ནི་ར་ཟང་དཔེ་དེ་གི་ཉིན་གི་ཉི་མ་དེ་དང་མི་ཚུ་ཆི་མི་ཚུ་ཅི་ཟི་མེད་གི་བསམ་གི་ཡོད། སྐྱོ་མ་ཀ་ལི་ལི་གི་ཚོར་གོ་ནི་གོ་སྐྱོ་མ་ཡང་དོ་ཞག་ད་འདི་རུ་བ་ཆ་གི་མ་ར་ད་ད། སེམས་ཉིད་སྒྲོལ་མ་ལོ་17ལ་སླེབས་སྐབས་ཁོ་མོས་ཐེངས་དང་པོ་རང་གི་ཨ་མ་དང་ཁ་བྲལ་ཏེ་གྲོང་ཁྱེར་ཆེན་པོ་ལ་སློབ་སྦྱོང་བྱ་རྒྱུའི་བསམ་ཚུལ་བཏོན། ཨ་ཕས་སེམས་ཉིད་སྒྲོལ་མས་གྲོང་ཚོ་ཡི་ནང་དུ་ཚོང་ཁང་ཆུང་ཆུང་ཞིག་གཉེར་དུ་འཇུག་རྩིས་ཡོད། རེད་དེ་སེམས་ཉིད་སྒྲོལ་མས་ཐེངས་མང་པོ་ལ་སློབ་སྦྱོང་ལ་འགྲོ་འདོད་པའི་བསམ་ཚུལ་ཡང་ཡང་བཏོན་པ་དེ། ཨ་ཕས་མོས་མཐུན་ཞུས་མེད། འོན་ཀྱང་ཨ་མས་དེ་ལ་མོས་མཐུན་བྱས་མེད། ཟ་མ་ད་ཟ་ར་ཆུ་ཚོད་9འདྲ་འདྲ་ཟིག་གི་སྟེང་ལས་ན་ད་ཕྱི་ཆུ་ཚོད་1རེ་2རེ་ཙམ་རེ་འཐུང་གི་མི་ཡོང་གི། ད་དེ་རིང་ཟ་མ་ཟིག་པར་སྐྱིད་ལེ་ལེ་བོ་བས་ད་རུང་གཉེན་སྒྲིག་གི་འདྲ་འདྲ་ད་དེ་སློབ་ཁྲིད་ལས་ཀྱི་ཆ་ག་ད་ལྟོ་གོམ་ས་ན་ལས་དགོ་གི་རེད། ད་ངར་ཚོ་འདིར་ག་ཡིན་གི་འདི་གི་འདི་སྐྱིད་ངོ་མི་ཅིག་སུ་ནས་ཡོང་རྐྱེན་འདྲ་ཟིག་རེད། དཀའ་མོ་འདྲ་ཟིག་རེད། བ་ན་འགྱོ་གིན་དང་མ་བ་ན་འགྱོ་གིན་ཟེར་ཁ་མི་ཉན་གི། དེ་ཕར་གན་འདྲ་ཟིན་ཟིག་གི་དེ་ཡང་འདོད་པ་འདྲ་སྐྱོང་གི་འདུག་གི། ང་འདྲ་ཟིན་ཟིག་གི་དྲང་མོ་བཤད་དགོས་རྒྱུ་རེད། ང་ཅི་ག་ཡག་ཤི་ག་འདྲ་འདྲ་ཟིན་རྒྱུ་རེད། དེ་གི་ཆེ་འགྱོ་མ་ནི་མ་རེད། ཁྱོད་འགྱོ་ཡི་ཆོ་ཚི་མོ་བས་སང་ནང་ཟིག་ག་ཆོ་ཚི་མ་བས་ཐོན་གྱི་བདེ་བའི་ཡམ་ཆ་ནི་རེད། དེ་སང་ཞི་མོ་དེ་སོང་ངས་ད་ཅིག་མ་བ་ཡི་སོང་ངས་ཟེར་རྒྱུ་རེད། ད་ཅི་པས་ཁྱོད་ཤི་ནི་མ་རེད་ཟེར། ད་དེ་ཁོ་འགྱོ་ད་ད་ཅིག་དོན་ཡོད་ནི་རེད། ད་ཅིག་མང་ང་མང་ང་ཅིག་མ་གི་ང་སི་ར་ལོག་སོང་ནི་འདྲ་བཤད་གི། དེ་གེ་དེ་པེ་ཅིན་ན་སོང་ནི་རེད། ད་ང་རེ་དྲང་མོ་བཤད་ཀྱི་འགྱོ་ཀྱི་དེ་ངས་ད་དེ་ཆེ་འགྱོ་དྲག་གི་མ་འགྱོ་ཟེར་ད་ཁ་མི་ཉན་གི། ཕྱི་ལོ་2007་ལོ་ཡི་ལོ་མཇུག་ལ་ཕ་ཡུལ་ནས་ཐེངས་དང་པོ་ཐོན་པའི་སེམས་ཉིད་སྒྲོལ་མས་པེ་ཅིན་དང་ཧང་ཀྲོའུ་རུ་བསྐྱོད་རྒྱུའི་སེམས་ཐག་བཅད། རེད་དེ་གྲོང་ཁྱེར་དུ་སླེབས་རྗེས། ཁོ་མོས་རང་ཉིད་ཀྱི་བསམ་པའི་འཆར་སྒོ་ནང་གི་རྣམ་པ་དང་གཏན་ནས་མི་འདྲ་བར། ཕན་ཚུན་སྐད་བརྡ་མི་འཕྲོད་པ་མ་ཟད། གྲོང་ཁྱེར་གྱི་གནམ་གཤིས་ཀྱང་འཕྲོད་ཀྱི་མེད་པར་གྱུར། ང་ར་ཐོན་མ་ཡིན་ཟིག་གི་ཅིག་ཆི་ཟེར་གྲོང་ཁྱེར་ཆེ་གི་ནང་ང་ཐོན་ནས་བཞག་དུས་ད་མྱི་གི་ཆ་ག་ཟིག་གི་ཁ་ཚང་བོ་རྒྱ་རེད། སྐད་མི་གོ་གི། དེ་ཡང་སྐབས་ལས་འདྲ་ཡོད་གི། ད་གི་ཡང་ཟ་མ་འདྲ་འདྲ་ཟིན་ཟིག་གི་ཡང་ཁྱོད་ན་ང་ཆ་ག་ང་ཆ་འདྲ་ཟིན་ཟིག་གི་སི་ཁྲོན་རེད། སི་ཁྲོན་ཟིག་གི་ཡང་ཅིག་ཁ་ཚ་ཟ་རྒྱུ་ག་ག་དེ་ཟིག་གི་མངར་རྫས་ཅན་པོ་དེ་མོ་ཟིག་ག་ནི་མ་རེད། དེ་ཆ་ག་ཟ་ཟིག་གི་ཆི་གི་མངར་རྫས་ཟ་རྒྱུ་མངར་བོ་འདྲ་སྐྱུར་བོ་འདྲ་དེ་མོ་ཟ་རྒྱུ་ག་རྒྱུ་ཟིན་ནོ་གི། དེ་ཟིག་གི་ཡང་ཅིག་ཟ་མ་གི་ཕྱོགས་ནས་ན་ཡང་ཅིག་མི་འཕྲོད་རྒྱུ་ཡང་ཅིག་ཟེར་གོ་ན་དེ་ཡོད་གི། དེ་ནས་དེ་གི་དྲོ་གི་ང་ཡོང་དུས་ཅན་པོ་ཟིག་གི་དབྱར་ཁ་ཟིན་ད། དབྱར་ཁ་ཟླ་བ་6་གི་ནང་ཟིག་ལ་ཧར་ཆེན་ད་འོ་དེ་དེ་ཟིག་གི་གཅིག་སྟོབས་ཅན་དྲོ་གི་དེ་གི་ས་གི་ན་རྒྱུ་ས་གི་ན་ན་ངོ་ཆ་ག་ཅིག་གི་འགྲམ་པ་བུད་ཅན་འདྲ་འདྲ། དེ་ཡང་ད་མགོ་ཡིན་ཁོ་ན་ཅིག་སྣ་ཆག་ནི་ལོག་རྒྱུ་འདྲ་དེ་མོ་ཡིན་ནི་ཡང་ཅིག་གི་སྐབས་ལས་འདྲ་ཞིག་འོ་ད་དེ་གི་དེ་འཇི། ད་མ་ར་ཐོན་མ་ཅན་པོ་ལོ་ཚིགས་འདྲ་འདྲ་ཟིག་ག་ཡང་ཅིག་གི་སྐབས་ལས་འདྲ་ཡོད་གི། ཅིག་ཡི་བ་དྲན་རྒྱུ་འདྲ་དེ་མོ་ཡོད་གི། སེམས་ཉིད་སྒྲོལ་མ་པེ་ཅིན་དང་ཧང་ཀྲོའུ་སོགས་སུ་ཕྱིན་ནས་རྒྱ་ཡིག་སྦྱངས་པ་དང་ཆབས་ཅིག་བྱིས་པའི་སློབ་གསོ་ཡི་ཆེད་ལས་ཐད་ལ་ཡང་སློབ་སྦྱོང་བྱས། ལོ་6་གི་རྗེས་སུ་ཁོ་མོ་ཕྱིར་ཁྲིན་ཏུའུ་རུ་ལོག་ནས་བྱིས་པའི་སློབ་གསོ་ཡི་ལས་ཀ་བསྒྲུབས། སྐབས་དེ་ལ་ཁྲིན་ཏུའུ་རུ་པན་གོས་ཞ་ངོ་ཤེས་ནས་ཁོ་གཉིས་ཁྱིམ་ཚང་གཅིག་ལ་ཆགས་པ་རེད། ཡིན་ནོ། ཡ། གཅིག་གཉིས་གསུམ། ཨོ་ཚང་མ་ཁམས་བཟང་། དེ་རིང་ཨ་ཅེ་འདི་ཞོག་ཁོག་ཤར་ངོ་ཅན་པོ་ལས་ཀྱིན། ཐོག་མར་ངས་འདི་ན་སྒོ་ཀྱི་རྒྱུ་ཆ་ཆ་མ་ར་ངོ་། ཆུ་ད། ལགས་སོ། ཆུ་དེ་རེད་མ། ཨེ། ཆུ་དེ་བརྙན། འདི་ཚིག་གིན་ཚིག་ཡ། དེ་ཧ་མ་གི་དུ་ཆ་ད། ཨ། ཆུ་བརྙན་ངེ་བ་གོ་ཚོ། ཡ། ཡ། ཡ་ན། འདི་ཆུ་དུ་ཡ། ཀ་ང་ཚོ་ད། ཨོ། འདི་བ་མེ་ཀ་འདི་སི་ར་སི་ན་སོག་ཡོན་ད་འདི་ཁ་ས་ཏུ་ར་འདི་ཁེ་འདི་ཁེ་འདི་ད། ཆི་རེད་གོ་དེ་རང་གློག་ག་རེ་ན་ཡག་དམར་རོ་འདྲ་ཆི་རེད་གོ། ཟེར། འདི་ས། ཁུ་ནི་ད་ད་ཅི་རེད། ཁོ། དེ་ཡང་བསྐྱར་ཆེ་སོང་དུ་མི་འདུག་ཆེ་སོང་འདི་བཟོ་མི་བདེ་གི་རེད། དེ་ག་ཡང་མ་ས་དེ་མ་གོ་དམར་ཆེ་སོང་དེ་མ་གོ། འདི་མི་འདུག་རེད། ཆུ་མ་ར་སི་ན་ཟག་མ་སེ་འདྲ་དེ་ཆི་མ་མ་ཐག་ད་དེ་རང་དེ་རང་མགྱོགས་གོ་ནི་ཁ། དེ་མི་ནོ། མ་ར་སི་ན་སི་ཏོག་གོ་དེ། འདི་མ་ཟི་མ་རག་མ་ཟི་ཅི་ར་དུ་ཨ་ནི་ངོ་ལི་གོ་ནོ་ཡི་ཧ་ཟི་ཆ་ཐབ་ཚུགས་ཡང་ཆ་གི་རྩི་དུ་ཡོང་ད། ཨོ་དེ། ད་བ། བ་ཤི་བ་ཤི་ད་བ་ད་བ། ཡ། ཨོ་ད་ཅི་རེ་བྱུང་ད་ད་ཡིན་ན། ཡ། ཡ། ཨོ་ཚང་མ་ཁམས་བཟང་། དེ་རིང་ང་ཅི་འདི་ཞོག་ཁོག་ཤར་ངོ་ཅན་པོ་དེ་ལ་ཡ། དེ་ཐོག་མར་ངས་ནང་གོ་ཅི་ཅི་བྱ་བྱ་མ་ར་ངོ་སྤྲོད་ཚུལ། ཆུ་སྐད་ད་ཟིན་ཉོན་ད། ཨ་ཡ་དེ་རིང་མགྱོགས་སེ་ཆེ་མོ་དེ་རིང་འདི་ཚོགས་པ་དང་མ་གོ་ན་དེ་ཡང་ཁྲིད་ཀྱི་དོ་དོ། ཡ། གཅིག་གཉིས་གསུམ། ཨོ་ཚང་མ་ཁམས་བཟང་། དེ་རིང་ཨ་ཅེ་འདི་ཞོག་ཁོག་ཤར་ངོ་ཅན་པོ་ལས་ཀྱིན། ཐོག་མར་ངས་འདི་ནང་སྒོ་ཀྱི་རྒྱུ་ཆ་ཆ་མ་ར་ངོ་སྤྲོད་ཚུལ་ཡ། དེ་ག་འདི་ཙི་གི་ཧྲན་ཁི་དང་མོ་རྒྱལ་ཁབ་ཀྱི་ཧྲིན་ཁྲའོ་ཅན་པོ། ཕྱི་ལོ་2019་ལོར་སྒྲོལ་མའི་མཐའ་མཚམས་ཞེས་པའི་ལས་སྒྲུབ་ཁང་ཞིག་བཙུགས་པ་དང་། ཞིབ་བཟོའི་བཟོ་སྟངས་དང་པར་ལེན་སྒྲིག་བཀོད། འཁྲབ་ཚིག་ཇུས་འགོད། ལས་སྡེའི་སྙན་གཞུང་བཅས་གཞི་གཅིག་ཏུ་འདུས་པའི་ལས་སྡེ་ཁང་དེའི་ལས་ཀ་ཚང་མ་སྲས་མྱི་སྒྲོལ་མ་དང་དཔལ་མགོན་ཞྭ་གཉིས་ཀྱིས་སྙན་གཞུང་བྱེད་བཞིན་ཡོད། མི་མང་པོ་ཞིག་གིས་དུས་ཡུན་སྐར་མ་1་རིང་གི་ཞི་བཟོའི་སློབ་ཚན་གྱི་བརྙན་ཞིག་སྒྲིག་བཟོ་བྱ་རྒྱུ་དེ་ནི་ལས་སླ་པོ་ཞིག་ཡིན་པ་ངོས་འཛིན་བྱེད་ཀྱི་ཡོད། རེད་དེ་འགོ་ཚུགས་མ་ཐག་པའི་སྲས་མྱི་སྒྲོལ་མ་དང་དཔལ་མགོན་ཞྭ་གཉིས་ལ་མཚོན་ན། དེའི་ཐད་སེམས་ནུས་དང་དུས་ཚོད་མང་པོ་གཏོང་དགོས་ཀྱི་ཡོད། རྫ་མ་ཟིག་འདི་གཙབ་རྒྱུ་ཡིན་རུང་གི་དེ་ཁུར་གི་ཅིག་དུས་ཚོད་མང་ང་ཟིག་བཀོལ་སྤྱོད་ཡེད་དེ་ནི་ལག་བྱང་འདྲ་ཐོབ་རྒྱུ། དེ་ནི་ཡང་དེའི་གོ་རིམ་འདྲ་བོ་མར་ཡོང་དུས་ཡང་ཅིག་དཀའ་ལས་འདྲ་མང་རྒྱག་གོ་ཅིག་ལག་ཁ་ང་ཚོ་ལག་ཁ་བཟོ་འདུག་གི་ནི་མང་ང་བྱེད་མྱོང་། རྫ་མའི་ཐད་ནས་ཙི་གི་ད་དེ་ན་ཡང་མང་ཆེ་བ་དུ་མི་རིགས་ཀྱི་ཅིག་ཆི་འདུག་ལེ་གསར་གཏོད་ཀྱི་རྣམ་པ་འདི་ན་ད་དཔེར་ན་ད་ཨ་ཆི་བོད་ཟས་ཀྱི་ཅིག་རྒྱུ་ཆ་ལྷད་མེད་ཀྱི་དེ་མ་བཀོལ་སྤྱོད་ཡེད་དེ་ན་ད་ཡང་དེང་རབས་ཀྱི་མྱི་ཆ་གི་ཅིག་དང་ལེན་ཡེད་ཐུབ་ནི་དུ་ཆ་གི་ཅིག་འདི་རྒྱབ་ཕྱོགས་ར་མཐུན་ནི་གི་དེ་མོ་གི་རྫ་མ་ཨ་ཐོན་ན་དེ་ནི་ཅིག་ཚོད་ལྟ་འདྲ་ཡང་མང་ཡོད་ནི་རེད། དེ་བཞག་དུས་ད་ཚོད་ལྟ་ཡེད་ཙི་གི་རྫ་མ་ད་ལི་གི་ཡོད་ལི་བ་སྐལ་བ་ཡིན་ཙི་གི་ཡང་དུ་ཞིག་གི་ཅིག་ད་ཚོད་ལྟ་མང་མ་ཡེད་ལག་འགྲུབ་ཡོང་རྒྱུ་ཟིག་མ་རེད། རྫ་མ་ལ་ལ་བཟོ་ཐང་མ་ཅི་ག་ཡར་མི་དེ་མི་སོ་ལི་གོ་གི་དུ་ཅིག་བྲོ་བ་གི་མི་འགྲིག་ནི་འདྲ་ད་ནི་ད་ནི་ག་མང་ནི་དུ་མི་ཐོན་རྒྱུ་ཡག་གི། སྒྲོལ་མའི་མཐའ་མཚམས་ཞེས་པའི་ཁྲིད་སྟོན་འདི་ལ་ད་ལྟ་རྒྱབ་སྐྱོར་བྱེད་མཁན་མི་400000་ཙམ་ཡོད་པ་དང་། ཞི་བཟོའི་སློབ་ཚན་སྦྱོང་མཁན་སློབ་མ་3000་ལྷག་ཙམ་ཡོད། སློབ་མ་དེ་དག་ལ་ཞི་བཟོའི་བཟོ་སྟངས་འགྲེལ་བཤད་དེ་བས་ཡག་པོ་རྒྱག་ཆེད། སྲས་མྱི་སྒྲོལ་མ་དང་དཔལ་མགོན་ཞྭ་གཉིས་ཀྱིས། བོད་ཀྱི་ཞི་བཟོའི་བཟོ་སྟངས་ཆ་ཚང་བའི་གི་སློབ་དེབ་ཅིག་བཟོ་རྒྱུའི་གྲ་སྒྲིག་བྱེད་བཞིན་ཡོད། ཁོ་ཅན་མགྱོགས་སེ་གི་འཛག་ཀ་ལས་དགོས་དང་། སྒོ་གི་ཡ་ན་ཅི་ད་ད་ཉིན་དེ་ཟིན་ཚག་ད་ཀ་ར་ཆུ་ན་ངི་ཐ་ན་རྫ་མ་150་གོ་དེ་མོ་སི་མ་ཆི་ཏའོ་ན་ར་དེ་མོ་སི་རེ་སི་ན་སི། ར་ཉིན་150་ཅི་ནང་ཆ་ཚང་མ་བཞག་རུང་འདི་ཀ་ཅི་ག་ཆ་ག་དེ་དགོས་མཁོ་ཡོད་གི་མེད་ན། ཨེ་ཡ་དེ་གི་ཅིག་སོ་ནི་སོ་ཉུང་སེ་རེ་ཙི་གི་ཅིག་ག་ག་རེ་གོ་མ་ཆ་གི་མང་ཆེ་སོང་ཟིག་གི་ཅིག་སློབ་སྦྱོང་ཆི་ཟེར་གོ་ནི་ར་གོ་དེ་མ་ཟི་འདི་འདྲ་མུ་བ་འདྲ་མེད་ནི་ཟེར་གོ་ནི་ད་ཁྱོད་ན་ཅིག་སྣ་འཛོམས་ཟེར་ན་ཁ་ཚང་ངོ་ཆ་ག་སྣ་འཛོམས་ཟེར་ཡོད་ནི་ཟིག་ག་དེ་གི་དེ་མ་ཟི་ཙི་གི་དེ་ག་རེ། 80 90ཡང་མིན་ན་100་ཐམ་པ་ཡར་ན་ང་ཚོ་རྒྱུན་འཛིན་གི་སྐོར་འདི་ང་གོ་ར་དེ་དཔེ་སྐྲུན་ཁང་དགེ་རྒན་རེད་ད་ནོ་ལོ་འདྲི་རེད་དེ་རེད་རྒྱུ་དེ་ཡང་ཟེར་དེ་ནས་ཕལ་ཆེར་ནང་དོན་ད་རུང་འདུག་རྒྱུ་འཇོག་ས་གི་འཚག་ག་འཇུག་ནས་དགེ་རྒན་འདྲ་བསྟེན་ཏེ་ནས་ང་གོ་ར་དགེ་རྒན་འདྲ་ཅིག་ལོ་འདྲི་རེ་ཡིན་ན་ཅིག་དཔེ་ཆ་དུ་མ་ར་སྒྲིག་སྟངས་གི་ཐད་ཡིན་ན་ཕྱོགས་གང་ཐད་ནས་ང་གོ་ར་ཆི་ལི་ཇི་དེ་ཅིག་རྒྱུས་ལོན་འདྲ་ཅིག་རྒྱུ་དེ་རེད། ཁ་ཕྱོགས་ན་གི་ཡོད་ཅིག་གི་ཡོད་ཅིག་ཀྱ་ཐུབ་ཅིག་ཨ་ཐུབ་ཅིག་ 阿姨，有没有灰灰菜呀？啊，这种。 好，我们那看的好好，啊，没好菜。 没得呀。这边有没得灰菜？ 这是野菜的嘛。 啊。 这是好好菜的嘛嘞。 一般都没得个。ང་འདི་འདི་ཟབ་ཙ་གོ་དོ་འདི་ཆི་ཟིན་ནི་རེད་ནི་ལོ། ང་ཆ་ག་ཟ་པག་ཉ་ཟིན་ནི་རེད་ཁྱི་ཆ་གི་ནི་ལོ་ཟེར་ཁོས། ནི་ལོ་ཟེར་ན་གོ་པག་ཉ་ཟེར་ན། དེ་ཅང་པོ་རེད་འདི་ང་ཆ་ངས་འདི་སློབ་ཁྲིད་གོ་ནི་རེད་ར་དེ་ནང་ང་ཆ་ག་ཅིག་ཟ་རྗེས་རྩམ་ཤོག་བཅད་ཙི་རེད། རེད། འདི་ཅང་པོ་རེད། འདི་ཅང་པོ་སློབ་ཁྲིད་ནང་འདི་ཚོ་དེ་རིང་རྩོམ་བསམ་ཞིག་བྲིས་ར་ད་འདི་ས་བ་མེད་ཀ་རེད་གོ་མང་ང་ཟིག་ག་བྲིས་ནི་རེད། རྩོམ་མ་རང་ད་འདྲ་མི་འདྲ་ཉོ་ཟིག་ཡོད་གི་ད། འདི་གི་ལ་མེད་ཀ་རེད་ད་ཡང་མི་ཚ་ཟིག་ག་འགྱོ་གོ་ག་མི་ཚ་ཟིག་ག་ཡང་ཤི། དེ་ནས་འགྱོ་དགོས་ནི་རེད། འདི་ཆི་ཟིག་ཡེ་ཚ་ཅན་གོ་དེ་ཆ་རང་བྱུང་གི་སྐྱིད་ཅོ་རེད་ཟེར་གོ་གི་དེ། ལ་མེད་ཀ་རེད་གོ། སློབ་མ་ཚོ་ལ་སྤུས་ཚད་མཐོ་བའི་ཞི་ཟས་སྐོར་གྱི་བརྙན་ཐུང་ཞིག་སྒྲིག་བཟོ་བྱ་ཆེད། སེམས་ཉིད་སྒྲོལ་མས་ཞི་ཟས་བཟོ་བྱེད་ཀྱི་རྒྱུ་ཆ་འཚོལ་བའི་བརྒྱུད་རིམ་ཁྲོད། ནམ་ཡང་དུས་ཚོད་དང་སེམས་ནུས་གང་ནུས་ཕུལ་བཞིན་ཡོད་པ་དང་། ལམ་ཐག་ཅི་འདྲ་རིང་པོ་ཡོད་ཀྱང་ཁོ་མོས་དེའི་ཐད་དོ་སྣང་གཏན་ནས་བྱེད་ཀྱི་མེད། ཁོ་མོས་ནམ་ཡང་བཟའ་བཅའ་ཡི་ཐོན་ཡུལ་ཁོ་ནར་དོ་སྣང་བྱས་ནས། ཞི་ཟས་དེ་དག་གི་ཐོག་མའི་བྲོ་བ་དེ་འཚོལ་ཞིབ་བྱེད་ཀྱི་ཡོད། ཕྱི་ལོ་2017་ལོར་སེམས་ཉིད་སྒྲོལ་མ་ཧན་ཀྲུང་ནས་ཁྲིན་ཏུའུ་རུ་ཡོང་སྟེ། ཁྲིན་ཏུའུ་རུ་ཟས་རིགས་གཡོ་བཟོའི་སྐོར་ལ་སློབ་སྦྱོང་བྱས། ཁོ་མོས་ནུབ་བྱང་ཟས་རིགས་སྐོར་ལ་སློབ་སྦྱོང་བྱས་པ་དང་། སྐབས་དེ་ལ་ཏེ་ཆང་པིན་ནི་སེམས་ཉིད་སྒྲོལ་མའི་དགེ་རྒན་ཡིན་ཞིང་། སློབ་གྲྭ་ནས་ཐོན་ཟིན་པའི་སེམས་ཉིད་སྒྲོལ་མས་ད་དུང་རྒྱུན་དུ་སློབ་གྲྭ་ལ་ཕྱིན་ནས། དགེ་རྒན་ཏེ་ཆང་པིན་ལ་འཚམས་འདྲི་བྱེད་བཞིན་ཡོད་པ་རེད། 我也看到了，你做的一些东西哈，就结合你们当地的食材和西点一起做的，那其实就是等同一种创新的。 喜欢创新，就喜欢弄那些东西，但是就是有时候不成功，哎，又试了好几次，感觉还是很辛苦的感觉。 创新嘛，创新的话，难免会遇到一些问题。像我们经常创新的话，就是先参考啊，还要我们要看一下配比，就是跟我们往常做的一些有没有什么太大的出入，没有太大出入就可以进行尝试。 之前我就做了一些，就是用青稞做了一些甜点，就是慕斯，但是就是感觉做出来不知道那个味道是，感觉说不出来那个，可能是有点粗糙了。就是每次做了失败了，然后就很失落，但是还是因为自己喜欢嘛，还是能坚持下去。 就是结合你们当地的一些饮食文化呀，还有一些特产啊、食材加入进去，像我们接触也比较少啊，对我们也是一种新的尝试啊。如果你有什么需要了解的啊，问我都可以，我们也很乐意就是在你们那方面进行一些尝试创新。 ཉིན་མོ་བརྙན་ལེན་སྒྲིག་བཟོ་བྱེད་པ་དང་། དགོང་མོ་ལ་དཔེ་དེབ་འབྲི་རྒྱུ་དེ་ནི་སེམས་ཉིད་སྒྲོལ་མའི་དམིགས་བསལ་གྱི་མྱོང་ཚོར་ཞིག་རེད། ཁོ་མོས་རང་ཉིད་ལ་དོ་ཁུར་བྱེད་མཁན་ཇེ་མང་དུ་འགྲོ་བ་དང་ཆབས་ཅིག་རང་གི་ཕྲག་ཐོག་གི་འགན་འཁྲི་ཡང་ལྗི་རུ་འགྲོ་སྲིད་ཅེས་བརྗོད་ཡོད། རྒྱབ་སྐྱོར་འདྲ་ལས་ན་ཞེ་གི་མང་གི། དེ་ཙི་གི་ཡང་ཅིག་ད་དེ་མི་མང་ང་ཟིག་གི་ཅིག་ཡིད་ཆེས་འདྲ་རྒྱབ་སྐྱོར་དེ་མི་ཡོད་ཙི་གི། ད་ངས་དེ་བྱ་ག་ཅིག་ཡང་ཕན་ཐོགས་ཀྱི་ཅིག་ཨེ་ཡོང་ང་བསམ་ནི། ཡང་དེ་ཡང་ཡིན་ཙི་གི་ཡང་ཞེ་གི་ཅིག་གནོན་ཤུགས་འདྲ་འདྲ་ཞིག་ཡོད་གི། ཨོ། ཚང་མ་ཁམས་བཟང་། དེ་གི་དེ་རིང་གི་ཟ་མ་ངི་འདི་གི་མྱིང་ཚང་མ་མར་རིམ་བཞིན་དུ་ཁྲིད་ཡོང་། འོ་དེ་གི་དེ་རིང་གི་ཆི་འདི་ཟ་མ་འདྲ་ཟིན་ཙིག་གི་སློབ་སྐབས་འབྲས་ཐུག་རྒྱ་སྐད་གི་ནམ་ག་གྲོ་ཟེར་གི་འདུག་གི་དེ་ད་དེ་གི་འདི་འདྲ་ཟིན་ཙིག་གི་ཁྱེད་ཀྱི་ཟར་གྱི་ཐོག་ཁ་མཐོང་ཙིག་གི་དེ་ད་ལག་ར་ཞལ་བཞི་ར་དེ་ནས་ཁྱོད་ན་ཧོ་ཁ་མི་དེ་ནས་ཞྭ་མོ་མཐོང་ཙིག་གི་ཡང་འདུག་ད། སེམས་ཉིད་སྒྲོལ་མས་ངའི་སློབ་མའི་ཁྲོད་ཀྱི་བརྒྱ་ཆ་80་ནི་འབྲོག་ཁུལ་ནས་ཡོང་བའི་སློབ་མ་ཡིན་པས། སློབ་མ་དེ་དག་དང་མཉམ་དུ་ཞི་ཟས་མཉམ་སྤྱོད་བྱེད་སྐབས། རང་གི་ཡིད་ལ་བརྗེད་པར་དཀའ་བའི་གཏམ་རྒྱུད་ཁ་ཤས་བཀོད་བཞིན་ཡོད་ཅེས་བཤད་པ་རེད། ཉིན་ཚིག་ཟིག་ག་ཞི་མོ་ཟིག་གི་ཁོ་འདི་ཡོད་ཚེ་ཁོང་ཞབས་བརྡ་རྟགས་མེད་གི་ཟིག་ད་ཁོ་འབྲོག་ཕྱོགས་ནང་ནི་རེད། དེ་ནས་ད་ཉིན་དཀར་ར་ཁོ་རྫི་བས་འཇོ་ནི་དེ་གི་རྫི་བའི་ས་ནས་ཟིག་ག་ཡ་ར་གདོང་བཟོ་ཟེར་ཁོ་གདོང་ཟིག་ག་སོང་ནི་དེ་གི་དེ་གི་ནས་སོང་ནི་དེ་གི་ནས་བརྡ་རྟགས་ཡོད་ནི་རེད། དེ་གི་ནས་ངས་ཉན་ན་ལྟ་ནི་ཁོ་སློབ་སྦྱོང་ཡེ་གོ་ཚེ་དེ་གི་ནུབ་མོ་མ་ར་འོང་ནི་ར་དེ་གི་ཟིག་ད་ཟ་མ་ལས་རྒྱུ་དེ་མིན་ནི་སློབ་སྦྱོང་ལས་གོ་གཅིག་ཟེར་ཁོ། དེ་ཚོ་གི་ཡང་ཆ་གི་སྙིང་རྗེ་གཅིག་ཟ་མ་གཅིག་ཨ་ལོ་བབ་ས་མེད་དེ་མོ་ཞིག་འདི་འདྲ་ར་ཡོད་གོ་ཁོ་རེ་བ་འདྲ་ཟེར་གོ་ནི་རེད། མིག་སྔའི་འཕེལ་རིམ་ལ་གཞིགས་ན། སེམས་ཉིད་སྒྲོལ་མ་དང་དཔལ་མགོན་ཤ་གཉིས་ཀྱིས་གསར་རྩོམ་བྱས་པའི་བོད་སྐད་ནང་པའི་ཞི་ཟས་དཔེ་དེབ་དེ། ངེས་པར་བྱས་ན་ད་ལོ་དཔེ་སྐྲུན་བྱ་རྒྱུ་ཡིན་པ་དང་། ད་ཆ་དཔེ་དེབ་ཀྱི་པར་སྒྲིག་གི་ལས་ཀ་ལས་མེད་པ་རེད། བདེ་མོ། བདེ་མོ་བདེ་མོ། དེ་རིང་འདི་ང་གཉིས་འདི་དཔེ་ཆ་དེ་སྒྲིག་གོ་དྲ་དེ་གི་དེའི་སྐོར་ནས་ཡང་ཅིག་དྲི་བ་རེ་འདྲི་རྒྱག་གི་དེ་གི་ཆོབ་ས་ནས་ཡང་ན། དཔེ་ཆ་ཆི་ཟིག་གི་སྐོར། དཔེ་ཆ་འདི་ཟ་མ་གི་སྐོར་དྲི། རེད་རེད། དཔར་མང་ང་ཡོད་ཀྱི། རེད། དཔར་མང་ང་ཡོད་གི་དེ། ཆག་གི་ཆག་གི། ཅག་ཅིག་ཅང་ཤེས་ཀྱི་ཅང་ཡོད་ནི་མ་རེད། ད་ཆག་གི་ད་ངས་ཅིག་ལྟར་ང་དཔེ་ཆ་མང་ང་སྒྲིག་ནི་རེད། དེ་བརྒྱུད་རིམ་གི་ཁྲོད་ནས་ཉམས་མྱོང་ཡོད་ནོ་ཚང་མས་ཅིག་ཉན་ཤེས་ན་ཆག་གི་ར། རེད་རེད། རེད་རེད། ད་ཅུང་ད་ནི་དེ་འདི་བྱས་ན། རེད་རེད། ཨོ་ཡ། དེ་བཞག་དུས་ཡང་འདི་པར་གི་ལམ་ནས་ཁུར་གི་འདི་ཟ་མ་ལས་ཚུགས་གི་གོ་རིམ་འགྲོ་མ་རེད། གསར་ཤོས་ནི་འཇོག་དགོས་དུས་ལ་ལ་པར་མང་ང་ལ་ལ་པར་ཉུང་ཉུང་དེ་མི་འདུག་གི། དེ་བཞག་དུས་ད་ང་གཉིས་བསམ་རྒྱུན་ཙིག་གི་ཤོག་ངོས་ཁེར་དེ་ག་འདི་ཟ་མ་སྣ་ཁ་ཁེར་དེ་ཨ་ཆི་ར་ད་བསམ་དགོས་ནི་རེད་ར། དེ་བཞག་དུས་ཡང་པར་གི་མང་ཉུང་ཤོར་སོང་དུས་ད་སྒྲིག་བཞག་དུས་ཡང་ཅིག་ཆ་འགྲིག་གོ་འདྲ་དེ་མ་དེ་མ་རེད། གཅིག་གྱུར་འདྲ་མི་ཡོང་གི། བརྒྱུད་རིམ་འདི་གཙོ་བོ་ཡིན་དུས་ན་ཡང་བརྒྱུད་རིམ་འདི་མང་ཉུང་གི་ཐད་ཀ་ནས་ཅིག་ནང་ང་ཞིབ་མི་ཤེས་དེ་མི་ཡོད་གོ་ནི་རེད་ར། རེད་ད་ད་དཔར་སི་དཔར་གི་རིགས་དུ་མ་ཀ་གཙོ་བོ་སྒྲིག་དུས་ན་དམིགས་བསལ་གི་ཡི་གེ་དང་དཔར་གཉིས་ཀ་ཟུང་སྡེབ་བྱས་ནས་སྒྲིག་དགོས་ན་ཨ་ཆ་གི་ད་གཙོ་བོ་ཇུས་འགོད་གི་འདི་གཙོ་བོ་རེད། ཇུས་འགོད་གི་འདི་རྒྱུ་ནི་སེམས་ཉིད་སྒྲོལ་མས་འཚོ་བའི་ནང་དུ་དངུལ་ཁོ་ན་དོན་གཉེར་བྱེད་པ་ཙམ་མ་ཡིན་པར། ད་དུང་རིན་ཐང་དེ་ལས་ཆེ་བའི་བྱ་བ་དང་དངོས་པོ་མང་པོ་དོན་གཉེར་བྱེད་དགོས་ཀྱི་ཡོད་པས། བོད་ཀྱི་མང་ཚོགས་དེ་བས་མང་པོ་ལ་བདེ་ཐང་དང་ཕུན་སུམ་ཚོགས་པའི་ཞི་ཟས་ཟ་ཐུབ་ཆེད། དེ་ནི་ཁོའི་ཚེ་གང་གི་དོན་གཉེར་བྱ་ཡུལ་ཞིག་ཡིན་ཞེས་བཤད། ད་ལྟ་སྒྲོལ་མའི་ཐབ་ཚང་ལ་མི་སྔར་བས་མང་པོས་དོ་ཁུར་བྱེད་ཀྱི་ཡོད་ལ། སེམས་ཉིད་སྒྲོལ་མ་ཡང་མི་སྔར་བས་མང་པོས་རྒྱུས་མངའ་ཡོད་པ་གྱུར་ཞིང་། དེ་ནི་མགྱོགས་ཚད་ཆེ་བ་དང་སྟབས་བདེ་བའི་དྲ་སྦྲེལ་གྱི་རྨང་གཞིའི་འཛུགས་སྐྲུན་དང་ཁ་བྲལ་ཐབས་མེད་པ་དང་། ས་མཐོ་ཡི་མི་དམངས་ཀྱི་ཉིན་རེ་བཞིན་ཆེར་འགྲོ་བའི་དངོས་པོའི་ཆ་རྐྱེན་ཐད་ཀྱི་དགོས་མཁོ་དང་ཁ་བྲལ་ཐབས་མེད་ལ། སེམས་ཉིད་སྒྲོལ་མ་ལྟ་བུའི་ས་མཐོའི་གཞོན་ནུ་ཚོས་དུས་རབས་གསར་པ་ལ་འབད་འཐབ་དང་གསར་གཏོད་བྱེད་ཕོད་པའི་བློ་སྟོབས་དང་ཁ་བྲལ་ཐབས་མེད།